རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་རོ། ཨ་ནི་དཔེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་འདུག་རོ། འོ་འདི་གི་ངེད་ཀྱི་མ་བཟོས་རང་བཟོས་རུ་ཆགས་སོང་། བརྙན་ཐུང་འདི་འགོ་བརྗོད་སྲིད་ཅིག་ཁྱེད་རང་ཚང་མ་ཧ་གོ་ས་ཡིན་གྱི་རེད། ཨ་ནི་ཉེ་ཆར་རང་ད་ལྟ་མོན་གྷོ་གི་ས་གནས་ལ་རོ། ཨ་ནི་ཡུལ་མི་དེ་ཚོ་གིས་ང་རང་ཚོ་སྐུ་ཞབས་ཅིག་འདུག་ཅིག་བཀྲོངས་བཞག་པའི་གནས་ཚུལ་དངོས་གནས་ཁོ་རང་ཡིད་མུག་པོ་གི་གནས་ཚུལ་ཅིག་ད་ལྟ་ཁྱབ་བསྒྲགས་ཤུགས་ཆེན་པོ་ཅིག་འགྲོ་བསྡད་ཤག་རོ། དམ་ཉིད་ཁྱོད་རང་ཚོ་གཟིགས་དང་རོ། ཁོ་ཉི་མ་གསུམ་བཞི་ལྔ་ཞིག་སྔོན་ལ་དེ་ཐེངས་གསུམ་པ་གི་ཚོང་པ་ཅིག་སྒོ་རྩ་ལ་ཁོ་གི་དེ་སྦ་ཁུག་ནང་ལ་ང་རྒྱ་ཆེ་བ་ཆར་པ་ཁོ་རང་ཡར་འཁྱེར་འགྲོ་བསྡད་ཤག་དེ་ཚང་མ་མར་བསྟན་བསྡད་ཤག་དེ་ནི་དེ་དུས་ང་ཚོ་ལ་ཡི་ད་ཁྱོད་རང་དེ་འདི་འདྲའི་བསྟན་འགྲོ་མ་དེ་ང་ཚོ་དེ་ད་གལ་ཡོད་མ་རེད། ང་ཚོ་བོད་པ་ནང་ཚ་རེད། ཁྱོད་ཉི་མ་གཅིག་རྒྱ་གར་གི་དེ་ཆར་པ་དེ་གཅིག་མཐོང་ན་ཨ་ནི་ཁྱོད་རང་སྲོག་ཤོར་གི་རེད་ད་ཟེར་ལ་ཡིན་ལ་ཡིན་ལ་ཡིན། ཏག་ཏག་ཤོར་འདུག་བ། ད་ཤོར་ཚར་རེད། ད་བྱེད་ཡ་མེད་ཨ་ནི། འོ་དེ་རེད། ད་སེ་ས་ཕ་གི་དར་བ་གི་བེག་པ་སི་ལ་ན་ང་ཚོ་དེ་ནས་ཀ་ལི་ཀ་རི་མར་འགྲོ་ས་ནས་དར་བ་ཕར་འགྲོ་ས་ལམ་ཁ་ཅིག་ཡོད་རེད། SDM དང་དེ་ཚོ་འགྲོ་ས་གི། འོ་དེ་ནས་ཕར་འགྲོ་དེ་སྦེལ་ཀོབ་ཕར་མ་འགྲོ་ནས་དར་བ་མར་འགྲོ་ས་ཟམ་པ་ཅིག་ཡོད་རེད། ཟམ་པ་དེ་གི་འོ་འཁྲིས་ལ་ཤིང་ནགས་གཅིག་ལ་གཡུག་བཞག་འདུག་ལགས་སོ། དེ་རེད་ད། དེ་ན་དེ་མི་དར་བ་མི་བསད་ཡོད་མ་རེད། ད་མོན་གྷོ་རུ་རྒྱ་བསད་ནས་དར་བ་ཕ་གཡུག་རེད་ད་ས་ཆ། འོ་དེ་རེད། དེ་འདྲས་རེད། འོ་ད་འགྲོ་སྟངས་འདྲ་བོ་གསལ་བོ་གསལ་རྐྱང་རེད་ད་དེ། གཟིགས་ཡོད་ཀྱི་རོ། ད་དེ་ག་འདྲ་འདྲ་བོ་རེད་ཤག་ལབ་ན་ད་ལྟ་རྒན་ལགས་ཁོ་རང་གི་ད་ལག་པ་ལ་ད་སྒོར་མོ་500ལོར་མང་པོ་ཡོད་ས་རེད་བ། ཨ་ནི་ད་ལྟ་ཝོ་ཡིས་མེ་སེ་ཇི་ནས་སྐད་ཆ་གོ་གི་ཡོད་ཀྱི་རེད། ཁྱོད་ཚོ་ཡོད་ལབ་ཀྱི་འདུག་ཨ། ཨེ་འདྲའི་པེ་ཤ་འདི་ང་རང་ཚོ་བོད་པ་ནང་ལོགས་ལ་སྟོན་ན་ད་གལ་ཡོད་མ་རེད་རོ། ཡིན་ནའི་ཕྱི་མི་ལ་སྟོན་དུས་ཙམ་པ་ཁོང་ཚོ་རྦད་ཁོ་རང་ཆགས་པ་སྐྱེ་བྱེད་རོ། མི་བསད་ཀྱི་སྐད་ཆ་ཨེ་འདྲ་ཡོང་གི་རེད་ལབ་ཅིག་ཏག་ཏག་ཁོ་རང་ཁོ་རང་ལ་བྱུང་བའི་གནས་ཚུལ་འདི་འདྲ་ཅིག་བཤད་ཀྱི་འདུག་ཨ། ཨ་ནི་ད་འདི་སྙིང་རྗེ་ད་ཁོ་རང་གི་སྲོག་ད་འགྲོ་ཚར་རོ། ཡིན་པ་ཡིན་ནའི་ད། ད་འདི་གི་ཁོ་རང་སྲོག་འགྲོ་ཚར་བའི་རྗེས་ལ་ང་རང་ཚོ་ལ་ད་ལན་ཞེད་སྣང་ཚ་པོ་ཅིག་བཞག་ནས་འགྲོ་ཡ་རེད་དྲན་གྱི་འདུག་ར། ལན་ག་རེ་རེད་ལབ་ན། ད་དེང་སང་གི་དུས་ཚོད་ལ་ར། མི་ཁ་ཤས་ཡོད་ར། ད་སྣང་མེད་ཁ་ཤས་ཀྱིས་རྐང་བཙུགས་ནས་ཡ་མི་ལ་སྟོན་ཡ་ལ་སོགས་པ་ར། རྐང་བཙུགས་ནས་སྟོན་ན་ད་ད་དུང་དེ་བས་ཀྱང་ར་ཁྱོད་རང་གི་སྲོག་ལ་ཉེན་ཁ་ཆེ་ཨ། ག་ཅི་ལབ་ན་ད་ཁ་སང་རང་ལྡི་ལི་ལ་ཡང་བྱུང་སོང་། དེ་གསེར་འདི་ཚོ་འདྲ་མཐོང་བསྡད་ཡོད་དུས་ར། གསེར་གྱི་ཅེན་བཏགས་རྒྱུ་དེ་ཁོ་ཚོ་གིས་འཕྲོག་ཐབས་ག་འདྲ་བྱས་སོང་། འདི་འདྲ་ལས་སླ་བོ། འོ་འདི་གི་བུ་བུ་མོ་ལབ་ཡ་ཡོད་མ་རེད་ད། ཚང་མ་ལ་ཉེན་ཁ་དེ་གཅིག་པ་གཅིག་རྐྱང་ཡོད་རེད་ད། ཁ་ཆུ་རྐུ་མ་ཇག་པ་དེ་ཚོ་འཇུ་ཐང་མེད་རྒྱུ་ལས་རྒྱུ་འབྲས་མ་བརྩི་མཁན་དེ་འདྲ་ཡོད་འདི་རོ། འོ་འདི་གི་ག་ལབ་དགོས་རེད། ད་ལྟ་སྒོར་མོ་དང་སྒོར་མོ་བཏོན་སྐབས་སུ་པེ་ཤ་བཏོན་སྐབས་སུ་ཡང་དངུལ་ཁང་ནས་ག་བ་རེ་ཡིན་ནའི་རོ། མིག་གི་མིག་གི་འགྲམ་ལ་རོ། དངུལ་ཁང་ནང་ལོགས་ཡིན་ན་ཁྱོད་རང་ཚོ་གཟབ་གཟབ་བྱེད་རོ། འབོལ་འབོལ་ལྷོད་ལྷོད་ཅིག་ཡོད། མི་འགྲམ་ལ་ཞེ་པོ་ཡོད་མདོག་མདོག་བྱེད་རོ། དེ་འདྲའི་རྩ་བ་ཉིད་ནས་མ་བྱེད་རོགས་བྱེད། ད་མང་ཆེ་ད་སྙིང་རྗེ་ཁག་ཡོད་མ་རེད། སྙིང་རྗེ་ད་སྒོར་མོ་འབུམ་གཅིག་གཉིས་འདུག་ཅིག་ལག་པ་ལ་ཡོད་ན་ཨ་ནི་ཁོ་ཚོ་མཐོང་གི་རོ། ད་དངུལ་ཁང་ནང་ལོགས་ཡིན་ནའི་རོ། མི་དེ་ཚོ་དཀྲུག་མཁན་རྐུ་མ་དེ་ཚོ་དཀྲུག་མཁན་ཡོད་རོ། འོ་འདི་གི་ས་ཆ་ག་བ་ཡིན་ད་ཕྱི་ལོགས་དེ་བ་ཡིན་ན་ད་དེ་བས་ཀྱང་རོ། ཁྱོད་རང་ཚོ་སྒོར་མོ་མཐུག་པོ་འདི་འདྲ་འཁྱེར་ཡོད་ན་རོ། གང་གཟབ་གཟབ་ཨམ་ཕྲག་ནང་ལ་བླུག་ཡ་ལ་སོགས་པ་རོ། སྒོར་མོ་500མ་གཏོགས་མེད་མདོག་མདོག་བྱེད་ཡ་ལ་ཅིག་ཡོད་རོ། ཨེ་འདྲ་བྱས་དུས་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ངེད་ཀྱི་ཡོད། ཨ་ནི་ད་ལྟ་རྒན་ལགས་འགྲོ་ཡིན་ན་ཁོ་རང་གིས་ད་པེ་ཤ་མང་པོ་འདི་ད་མཐོང་ཡོད་ཀྱི་རོ། ཕ་ནས་ཀར་ནཱ་ཊ་ཀ་ལ་རོ། ཀར་ནཱ་ཊ་ཀ་མི་གིས་མཐོང་ཡོད་ཀྱི་རོ། ཨ་ནི་མཐོང་བྱས་ད་རྒན་ལགས་ཀྱི་སྲོག་འདུག་ཅིག་བཅད་རེད་ད། ཨ་ནི་འདི་ལ་ངས་ག་རེ་ཞུ་འདོད་བྱུང་ཟེར་ན། ད་ད་ལྟ་ས་ཆ་འདི་ག་ནས་ཡིན་མིན་ཧ་གོ་མ་སོང་། ཡིན་པ་ཡིན་ན་ད་ཉེན་རྟོག་པ་ལ་རྩིས་སྤྲད་དེ་དཔེ་གལ་ཆེན་པོ་རེད་ད། འདི་རྒན་ལགས་ཀྱི་ནོར་འཁྲུལ་མ་རེད་ད། སྒོར་མོ་ཉར་ཆོག་གི་རེད་བ། སྒོར་མོ་ཉར་ཆོག་གི་ཡོད་དུས་ད་ལྟ་སྐད་ཆ་ཉན་དུས་རེད་བ། ཨ་ནི་རྒན་ལགས་འདི་ལ་ལབ་ཡིན། རྒན་ལགས་ཀྱི་ནོར་འཁྲུལ་ཆེ་ཡིན་མདོག་མདོག་འགྲོ་ཨེ་འདྲ་འགྲོ་ཅིག་གོ་གི་འདུག་ར། གོ་ཡ་ལ་ཡིན་པ་ཡིན་ནའི། རྒན་ལགས་ཀྱི་ནོར་འཁྲུལ་ཁྱོན་ནས་མ་རེད། རྒན་ལགས་ཀྱི་སྒོར་མོ་རེད། རྒན་ལགས་ཀྱི་དཀའ་ལས་རྒྱག་རྒྱུ་རེད་རོ། ག་རེ་ག་ནས་རག་ཡོད་ན་རྒན་ལགས་ཁོ་རང་ང་ཅིག་རོ། རྐུ་མ་ཁྱོན་ནས་རྒན་ལགས་ཀྱིས་ད་མི་ལ་སྟོན་པ་རེད་ན་ཡིན་རོ། ང་ཚོ་གི་ནོར་འཁྲུལ་མ་རེད་ད། ད་ང་ཚོ་བོད་པ་འདི་ཚོ་འཇོག་ཚ་བོ་རེད་ད། ག་དུས་ན་སོ་སོ་མཛུབ་གུ་བཙུགས་ཡ་དགའ་བོ་རེད་ད། ཨ་ནི་ད་འདི་ལ་ཁ་ཕྱོགས་ལ་ད་ལྟ་ཉེན་རྟོག་པ་ལ་རྩིས་སྤྲད་ཡོད་ཤག་རྩིས་སྤྲད་ཡོད་ཤག་རེད་བ། ཨ་ནི་རྩད་གཅོད་དེ་ཚོ་ཡག་པོ་བྱེད། རྩད་གཅོད་ཡག་པོ་བྱེད། ཨ་ནི་ཚང་མས་ད་ཧ་རུ་བ་རུ་བྱེད་ན་ཧ་རུ་བ་རུ་བྱེད་ན་རེད་བ། ཨ་ནི་དངོས་གནས་ཁོ་ར་ད་རྐུ་མ་དེ་ཇག་པ་དེ་མི་བསད་མཁན་དེ་རེད་བ། མི་བསད་མཁན་དེ་ཇག་པ་དེ་འཇུ་ཐུབ་ཀྱི་རེད་ལབ་རེད་བ། དེ་མིན་ང་རང་ཚོ་ནང་ལོགས་ལ་ཁག་དཀྲིས་བསྡད་ན། ཨ་ནི་ཡོང་གི་མ་རེད་བ། ཨ་ནི་ང་རང་ཚོ་ཧ་གོ་གོ་ར་ནང་ཁུལ་ལ་ད་རྦད་ཁོ་ར་ཁོ་ནོར་འཁྲུལ་རེད། ཁོ་ནི་མི་ཤི་ས་ནས་རེད་བ། ཁོ་ནོར་འཁྲུལ་རེད། ཨེ་འདྲ་ལབ་ཡ་དེ་དངོས་གནས་ཁོ་ར་འཇོག་ཚ་བོ་ར། འདི་དངོས་གནས་ཁོ་ར་སོ་སོ་རྒན་ལགས་ཁོ་རང་ལ་པེ་ཤ་མཐུག་པོ་ཡོད་ཀྱི་འདི་རེད་བ། པེ་ཤ་500་ལོར་མང་པོ་ཡོད་ཀྱི་དེ་རྒན་ལགས་ཁོ་རང་གི་ནོར་འཁྲུལ་མ་རེད། ད་དེ་སོ་སོ། འོ་ཕ་ཇོ་དེ་གི་སྲོག་གཅོད་ཀྱི་དབང་ཐང་སུ་ལ་སྤྲད་རེད་ར། འོ་དེ་སེམས་པ་བློ་ལ་ཡག་པོ་ཞིག་བཞག་རོགས་བྱེད། ཨ་ནི་ད་མུན་གོར་ལ་བྱུང་དང་ས་ཆ་དེ་མུན་གོར་བྱུང་དུས་མི་མང་གིས་རྐུ་བྱེད་ར། ངེད་ཀྱི་བརྙན་ཐུང་བརྒྱུད་ནས་རེ་སྐུལ་ག་རེ་ཡིན་ལབ་ན་ཚང་མས་ཁ་ལོ་མཉམ་རུབ་བྱེད་བྱེད་ར། ཨ་ནི་འདི་ཨིན་ཝེ་སི་ཊི་གེ་ཊི་ཡག་པོ་བྱེད། ཐག་ཡག་པོ་བྱེད། རྐུ་མ་དེ་ཇག་པ་དེ་མ་འཇུ་བར་དུ་ར། མ་བཞག་རོགས་བྱེད་ར། སུ་གིས་འགན་འཁྱེར་གྱི་ཡོད་ནས་ར། ད་ལྟ་མི་གཅིག་ལ་བྱུང་སོང་ཨ། ད་ལྟ་ཁ་ཁ་ཁུ་སིམ་ཁོ་གི་ནོར་འཁྲུལ་རེད་ལབ་བྱས་བཞག་ག་ཕྱིན་ན། རྗེས་མ་ཁྱོད་རང་ཚོ་སྲོག་ལ་ཉེན་ཁ་འཕྲད་དེ་བརྒྱ་ཆ་100་རེད། ད་འོ་འདི་གི་ག་དུས་ནས་ཡང་ཁྲིམས་ཡོད་ར། ཁྲིམས་ཁ་ལ་གཏུག་ཇག་པ་དེ་འཇུ་ཏག་ཏག་མ་བཟོས་ན། ཨ་ནི་ར་ལི་གི་ར། ཁོ་ཚོ་འགྲོ་གི་ན་འཇུ་སྟངས་མེད་རྒྱུ་རེད། ཀྲའིམ་པེ་ཊོལ་ན་ཁྱོད་རང་ཚོ་མཐོང་གི་འདུག་ཨ། སོ་སོ་ཨ་མ་བསད་དགོས་རེད། པེ་ཤ་ཆེད་དུ། སོ་སོ་ཕ་མ་བསད་དགོས་རེད་ར། ཨ་ནི་སོ་སོ་སྤུན་ཀྱག་བུ་མོ་བསད་དགོས། སོ་སོ་སྐྱེ་དམན་བསད་དགོས་རེད། སོ་སོ་ཁྱོ་ག་བསད་དགོས་རེད་ར། ཨ་ནི་འཇུ་སྟངས་མེད་རྒྱུ་དེ་འདྲས་ཀྱི། ཨ་ནི་ནེག་སི་དམིགས་པ་དེ་ཁྱོད་རང་ཚོ་ར། ཁྱོད་རང་ཚོ་ནང་ལོགས་ལ་ཡོང་སྲིད་ཀྱི་རེད། ད་འོ་འདི་གི་ང་ཚོ་ཁ་ཆེ་བོ་རེད་ཞེ་དྲག་བྱེད་མ་ཐུབ་ནས་ར། ཉེན་རྟོག་པ་སླེབས་དུས་ང་ཚོ་གི་ཀོ་ཨོ་པ་རེ་ཊི་ལས་ར། ཀོ་ཨོ་པ་རེ་ཊི་ཡག་པོ་བྱེད་ར། ཨ་ནི་རྒན་ལགས་ངོ་ཤེས་མཁན་ཡོད་ར། ཨ་ནི་རྒན་ལགས་ག་བ་ག་བ་འགྲོ་ཡོད་མེད་གང་ཧ་གོ་བ་དེ་ཡོད་ཁ་ཐུག་ལབ་ཤེས་ན་ཡག་པོ་རེད། དེ་མིན་ཡོད་ཡང་ངེད་ཀྱི་འདི་ག་རེ་ཟ་ཀེ་སི་དེ་ནང་འཛུལ་ན་ང་ཡང་མྱང་གི་རེད་ལབ་ལྟ་བ་སྐྱོ་བོ་འདྲ་ཡོད། དེ་འདྲ་ཁྱེད་དེ་ན་ལས་རྒྱུ་འབྲས་འགྲོ་གི་མ་རེད། ད་ཁྱོད་རང་ཚོ་གང་ཧ་གོ་བ་དེ་ར་བཤད་བཞག་ན་ཡག་པོ་རེད། ཨ་ནི་ད་ག་ནང་བཞིན་ད་ངེད་ཀྱི་རེ་བ་ལ་ད་ད་ག་རང་ཡིན་ར། ཚང་མས་མཉམ་རུབ་བྱེད་བྱེད་ར། ཚང་མས་མཉམ་རུབ་བྱེད་བྱེད་ཨ་ནི་ཇག་པ་དེ་སྟོན་དགོས་རེད་ད། འོ། བྱས་ད་ལྟ་གྲྭ་པ་གཅིག་ལ་བྱུང་ར། རྗེས་མ་དེ་ཁ་ཁ་ཁུ་སིམ་ཁྱོད་རང་ཚོ་འོ་ཁྱོད་རང་ཚོ་ཁ་ཁ་ཁུ་སིམ་དེ་ད་དུང་ཤ་ཚ་དེ། ག་རེ་ཟ། རྒན་གྲོངས་ཚར་རྒྱུ་དེ་ལ་ཡ། ཁ་དྲོ་བཏང་བསྡད་ན་ར། ཁོ་རང་གི་ནོར་འཁྲུལ་རེད། ག་རེ་བྱས་ལབ་ན་པེ་ཤ་བཏོན་རེད་ལབ་ནས་ཨེ་འདྲ་ཁ་བཏང་བསྡད་ན་རྗེས་མ་ཁྱོད་རང་གི་སྲོག་དེ་འགྲོ་གི་རེད། ད་ཨ་ནི་ཁྱེད་རང་གཅིག་པ་གཅིག་རྐྱང་ལས་རྒྱུ་འབྲས་སྐོར་ར་སྐོར་ནས་སླེབས་ར། ཁོ་གཅིག་པ་གཅིག་རྐྱང་ཁོ་ཁ་བཏང་ནས་ཁོ་ཡི་སྲོག་བཅད་ལ་མི་གི་མུ་གེ་དེ་འདྲས། ཆང་མ་སོགས་དེ་འདྲ་གང་ཡང་མ་རེད། འོ་འདི་གི་བསམ་བློ་བཏང་རོགས། ང་རང་ཚོ་མི་སུ་འདྲ་ཅིག་ནས་རོགས་སྲོག་འདི་རྩ་ཆེན་པོ་རོགས། མི་ལུས་རིན་ཆེན་འདི་རྩ་ཆེན་པོ་རོགས། དཀའ་ལས་ཡོད་རྒྱ་ནས་ཐོབ་རྒྱུ་རོགས། ཨ་ནི་རོགས་དམིགས་བསལ་གྱི་ང་རང་ཚོ་བོད་པའི་ནང་ཁུལ་ད་འཆམ་མཐུན་བྱས་ཏེ་གལ་ཆེན་པོ་རོགས་ཡ། ད་འདི་འདྲས་ལ་ང་ཚོ་ནོར་འཁྲུལ་མེད་ན། ཨ་ནི་ནོར་འཁྲུལ་ད་དུང་ནོར་འཁྲུལ་མེད་རྒྱུ་ག་ལ་རྒན་ལགས་ཤ་ཚ་སྙིང་རྗེ་ཁོ་རང་ལ་པེ་ཤ་མང་པོ་ཡོད་ཀྱི་དེ་ཁོ་རང་ནོར་འཁྲུལ་མ་རོགས། ཁོ་རང་ལས་དང་སྐར་མ་གི་ད་རོགས་ལས་ཀྱི་ད། ལས་ཡག་པོ་ཅིག་བསགས་ཅིག་འདི་འདྲའི་སྒོར་མོ་ཐོབ་རྒྱུ་རེད་བ་ནི་པེ་ཤ་ཐོབ་རྒྱུ། རྒན་ལགས་ཁོ་རང་གི་དཀའ་ལས་ག་འདྲ་རྒྱག་ནས་རེད་བ། པེ་ཤ་དེ་ཁོ་རང་རྐུ་མ་བརྐུས་ཡོད་མ་རེད་ཐ་མ། རེད་བ། མི་ལ་བཅོམ་འདི་འདྲ་བྱས་ཡོད་མ་རེད་བ། འོ་འདི་གི་སྐུ་མཁྱེན་རེད་བ། བསམ་བློ་ཡག་པོ་བཏང་རོགས་བྱེད་ཚང་མ་ལ་རེད་བ། བརྙན་ཐུང་ཀུན་ད་ག་རང་འབོད་ཀྱི་ཡིན་མི་མང་ལ་རེད་བ། མོན་གྷོ་གི་མི་མང་སྐུ་མཁྱེན་རེད་བ། ཨ་ནི་གང་མང་མང་སྐུ་མཁྱེན་འདི། གནད་དོན་འདི་དཔེ་གལ་ཆེན་པོ་རེད་བ། ང་རང་ཚོ་བོད་མི་ཡ་རྡོག་རྩ་གཅིག་སྒྲིལ་མ་བྱས་ན་སུས་བྱེད་ཀྱི་རེད། རེད་བ། ཁ་ནས་ལབ་དགོས་རེད་བ། ང་ཚོ་རྡོག་རྩ་གཅིག་སྒྲིལ་རྡོག་ད་དེ་དངོས་གནས་ཁོ་རང་མི་གི་སྲོག་འགྲོ་རེད་ད། མི་གི་སྲོག་རྒན་ལགས་གཅིག་གི་སྲོག་འགྲོ་རེད། ཨ་ནི་པེ་ཤ་ཡོད་རྒྱུ་དེ་རྒན་ལགས་ཀྱི་ནོར་འཁྲུལ་མ་རེད་ད། ཨ་ནི་ཁྱེད་རང་ཚོ་ཡིན་ན་རེད་བ། པེ་ཤ་དེ་དངོས་གནས་ཁོ་རང་གཟབ་གཟབ་བྱེད། གསེར་ཅན་དང་དེ་འདྲ་བཏང་འགྲོ་ན་དངོས་གནས་ཁོ་རང་ཉེན་ཁ་ཆེ་བོ་རེད་ད། དམིགས་བསལ་གྱི་ལྡི་ལི་ཁག་དེ་ད་ས་ཕྱོགས་གང་ཡིན་ན་རེད་བ། ཇག་པ། ཨ་ནི་རྒྱ་གར་དེ་བ་ལ་ཁྲིམས་དེ་ཚོ་ཧ་གོ་གོ་རེད་བ། ཁྲིམས་ཡག་པོ་བརྟན་པོ་མི་འདུག་ཨ་ནི། འོ་འདི་གི་ཨ་ནི་སོ་སོ་སྲོག་དེ་འགྲོ་ཁ་བྱས་ན་ཕངས་པོ་རེད་བ། བསམ་བློ་བཏང་རོགས་བྱེད་རོགས། ཨ་ནི་འདི་འདྲས་ཀྱི་གནས་སྟངས་སྒང་ལ་སྐུ་མཁྱེན་རོགས། ང་རང་ཚོ་ད་དུང་སྦྱར་རྩི་སྦྱར་གྱི་འགྲོ། མཐུན་པོ་གནང་རོགས་བྱེད་ཚང་མ་ལ་རོགས། ཨ་ནི་མི་བསད་དུས་ཁོ་ལ་ཐོབ་ཐང་ཡོད་མ་རེད་ད། ཕ་ཇོ་དེ་པེ་ཤ་ག་ཚོད་མོ་ག་ཚོད་ཐོབ་ཡོད་ན་འོ་འདི་ནོར་འཁྲུལ་དེ་ཁོ་ཚོ་མི་བསད་མཁན་དེ་ཤོར་རེད་ད། འོ་འདི་སྐུ་མཁྱེན་བློ་ལ་བཞག་རོགས་བྱེད་རོགས། རྒན་ལགས་ཀྱི་ནོར་འཁྲུལ་ཁྱོན་ནས་མ་རེད་ད། རྒན་ལགས་ལ་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། བདེ་བ་ཅན་གྱི་ཞིང་དུ་འཁྲུངས་པར་ཤོག་ང་རང་ཚང་མ་སྐུ་མཁྱེན་མཉམ་རུབ་བྱེད་རོགས། ཨ་ནི་འདི་ཞུ་འདོད་བྱུང་། ཚང་མ་ལོ་གཟབ་གཟབ་གནང་རོགས་བྱེད་རོགས། དེང་སང་འཛམ་གླིང་འདི་དངོས་གནས་ཁོ་རང་སྡུག་ཅག་ཅིག་རོགས། ཨ་ནི་དུས་རྣམས་མ་འགྱུར་མི་རྣམས་འགྱུར་འགྲོ་གི་ཡོད་དུས་རོགས། དམིགས་བསལ་གྱི་ད་ཀྲའིམ་པེ་ཊོལ་གྱི་ཁོར་ཡུག་ང་ཚོ་བསྡད་བསྡད་ཡོད་དུས་རོགས། བསམ་བློ་བཏང་རོགས་བྱེད་རོགས། གཟབ་གཟབ་བྱེད་དགོས་རེད་ད། སུ་གང་ཅིག་ལ་བློ་སྐྱེད་ཡིད་ཆེས་བྱེད། ཨ་ནི་ང་ཚོ་ལ་པེ་ཤ་མེད་ནས་ཡོད་མདོག་མདོག་བྱས་ན་ཁོང་ཚོ་ད་ག་རང་རེད་ད། པེ་ཤ་ལྟོགས་ལ་རེད་ད། མགོ་ཚོས་ཚོས་དགོས་རེད་བ། ཚང་མ་མགོ་ཚོས་དགོས་རེད་བ། བརྙན་ཐུང་ད་ག་ཙམ། ཚང་མ་ལ་ཁ་བདེ་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།